ཡིན། ང་རང་གི་ད་འདི་གཙོ་བོ་འདི་སྐོར་དུ་བཤད་ཡ་དེ། ཨ་ནི་བརྗོད་གཞི་འདྲ་པོ་གསུམ་གྱི་ནང་དུ་བཞག་ཡོད། དབུ་མ་དགག་བཞག་དང་བདག་མེད་རྟོགས་པའི་རིམ་པ་ཟེར་རྟེན་འབྲེལ་ཕྲ་རགས་ཀྱི་ནང་གསུམ་དུ་བཞག་ཡོད། ད་དང་པོ་དེ་ལ་ཨ་ནི་དེ་དབུ་མ་དགག་བཞག་གི་སྐོར་ལ་དེ་ནི་ཨ་ནི་ད་ལྟ་དེ་སྐོར་ཟེར། ད་དང་པོ་མཆོད་པར་བརྗོད་པ་དང་དེ་ནས་དབུ་མའི་དགག་བཞག་གི་གཉིས་པ་རྒྱུ་མཚན་དེ་ཡང་ངོས་འཛིན་དགོས་པའི་གནད་ཆེ་བ་ཟེར། གསུམ་པ་དགག་བཞག་ངོས་འཛིན་ཚུལ་དང་ངོས་འཛིན་ཡོད་པ་དེ་གང་འདྲ་ཞིག་འགྱུར་ལྡན་ཟེར། ད་དེ་འདྲའི་སྐོར་ནང་ལ་ཕྱིན་པའི་དང་པོ་མཆོད་པར་བརྗོད་པ་དེ་ལ། ཚོགས་ཀྱི་རྒྱ་ཆེན་ཤེས་བྱའི་ཡུལ་གང་ལ། རྨོངས་པའི་དྲི་མ་མཐའ་དག་ཀུན་བྱང་བའི། ས་གསུམ་འགྲོ་བ་ཡོངས་ཀྱི་གཙུག་ཏུ་གྱུར། ཐུབ་དབང་ལྷ་ཡི་དབང་པོ་ཁྱོད་ལ་འདུད་ཟེར། ད་དེའི་སྐོར་ཟེར་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་ནི་བསགས་པ་དང་། ཨ་ནི་བསགས་པ་དང་རྒྱ་ཆེ་བའི་ཤེས་བྱའི་ཡུལ་གང་འདྲ་ཅིག་ན་དེ་དག་ལ་རྨོངས་པའི་དྲི་མ་མཐའ་དག་ཐམས་ཅད་བྱང་ནས། ཨ་ནི་ས་གསུམ་གྱི་འགྲོ་བ་ཀུན་གྱི་དེ་ནས་ཨ་ནི་གཙུག་ཏུ་བཀུར་ཡོད་དེ་ནས། ཡང་ད་ལྟ་འདིའི་སྐབས་སུ་རྒྱུ་མེད་ལྟ་ལམ་ལ་དཔེ་བཞག་སྟེ། རྒྱུ་མེད་ལྟ་ལམ་གྱི་ག་རེ་རེད་ཟེར་ན། ཁ་ཏ་རྒྱུ་མེད་ལྷན་པའི་ལྟད་མོ་བ་དེ་ཨ་ནི་རྒྱུ་མེད་ཀྱི་ལྟ་ལམ་ལ་བལྟས་པ་དེའི་ཚེ་ན་གདུལ་ཞིང་ཁོ་རང་ངོས་ནས་གདུལ་ཞིང་གྲུབ་པ་དང་། ཨ་ནི་སྣང་ཚད་ཀྱི་གཉིས་ལྷན་པ་གཉིས་ཀ་དགོས་རེད། དེ་དག་མེད་ཡོད་ན་ཨ་ནི་ག་རེ་རེད་ཟེར་ན། ཡུལ་གྱི་ངོས་ནས་གྲུབ་པ་མེད་ན་བདེ་གཤེགས་སྙིང་པོའི་གཞི་ལ་ཡང་ལྟ་ལམ་དེ་སྣང་དགོས་པ་ལས་དེ་དག་སྣང་བ་ཡོད་མ་རེད། ཨ་ནི་ཡུལ་ག་རེ་རེད་ཟེར་ན། ཨ་ནི་བློས་ཕར་བཞག་པ་དགོས་དེ་ཡུལ་ཅན་སྣང་ཚད་ཀྱི་གཉིས་མ་ལྷན་པ་ཡིན་ན་རྒྱུ་མེད་ལྟ་ལམ་དེ་སྣང་ཐུབ་མ་རེད། དེ་ཡིན་ཙང་ཡུལ་གྱི་ངོས་ནས་ཕར་གྲུབ་པ་དང་ག་རེ་རེད་ཟེར། ཡུལ་གྱི་ངོས་ནས་ཚུར་གྲུབ་པ་དང་ཕར་བཞག་པ་གཉིས་ཚོགས་དགོས་རེད། དེ་ལྟར་གཉིས་ཚོགས་དེ་མེད་ན་ཨ་ནི་ག་རེ་རེད་ཟེར་ན། རྟོག་པ་ཡི་ཐལ་འགྱུར་བ་ནང་བཞིན་རྟོག་པ་ཡི་རྟགས་ཙམ་དུ་བཞག་སོང་ན་ཐག་པ་སྦྲུལ་གྱི་ཐག་པ་ལ་སྦྲུལ་དེ་བཏགས་པ་དང་ད་དེ་འདྲ་མང་པོ་བརྗོད་རེད། དེ་ལྟའང་བློས་གཅིག་པུ་གིས་བཞག